དགེ་རྒན་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུ། རྒན་ལགས་རྣམ་པ་ལ་ཡང་ཐུགས་རྗེ་ཆེ་ཞེས་མཇལ་དར་ཞུས་ཏེ་ཐུགས་རྗེ་ལེགས་འབུལ་ཞུ་དགོས་ཞུ། དེ་ནས་མཛད་སྒོར་ཕེབས་པའི་སྐུ་མགྲོན་རྣམ་པར། རིག་བྱེད་ཁང་གི་ང་ཚོའི་སྐུ་པར་རེ་ཕྱག་རྟགས། ད་ཚང་མས་དགོངས་པ་གནང་གསལ་རེད། རྒྱ་བོད་ཀྱི་གཞུང་བསྟེན་རྩིས་ཁང་ནས་འདི་ལོ་སྐྱབས་མགོན་རིན་པོ་ཆེ་གོ་སྟོན་སྲུང་བརྩི་དང་སྦྲགས་བྱས། ང་ཚོའི་ས་གནས་གོ་སྒྲིག་ཚོགས་ཆུང་བྱས། ས་གནས་འགོ་འཛིན་ཤོག་ཚོགས་སྡེ་ཁག་ཚང་མ་མཉམ་ཞུགས་ཐོག་ནས་ང་ཚོ་ཡང་ད་ཅི་ས་གནས་འགོ་འཛིན་ཁྱབ་ཁོངས་ས་ཆ་ཚང་མ་ལ་ཡང་སྐུ་ཚབ་ཕེབས་བྱས། ང་ཚོས་ད་ཅིག་ས་གནས་ལ་བོད་རིགས་ནང་ཁུལ་བོད་སྐད་གཙང་མ་སྐྱོན་རྒྱུའི་དྲན་སྐུལ་ང་ཚོས་ད་ལྟ་ཅིག་སྤྱི་ཟླ་11པའི་ཚེས་2ཀྱི་འདི་བཞག་རེད། འདིའི་ཚིག་བརྗོད་འདི་ད་ཆ་ང་ཚོའི་ཞལ་ཐང་ཐོག་ལ་ཡང་པར་སྐྲུན་གནང་བྱས། བོད་གཞུང་ལྷན་ཁང་ཁག་རེད། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ཚང་མ་ལ་ཡང་ང་ཚོའི་ཞལ་ཐང་རེ་རེ་བུ་ཟེར་ཏེ་ཕུལ་གྱི་ཡོད། དེ་ཞལ་ཐང་འདི་དགོངས་འཆར་དེ་རིང་དང་པོ་རེད། སྐྱབས་མགོན་རིན་པོ་ཆེ་དང་ཁ་ཤས་བོད་གཞུང་སྐུ་ཚབ་ས་གནས་འགོ་འཛིན་མཆོག་ནས་དགོངས་འཆར་བྱས། བསམ་འཕེལ་ལགས་པའི་སྐུ་ངོ་སློབ་སྤྱི་བྱས། དེ་ནས་དབུ་མའི་ལམ་གྱི་སྐུ་ཚབ་ཡང་ཆིབས་བསྒྱུར་གནང་བྱས་ཞལ་ཐང་གི་སྒོ་འབྱེད་གནང་རོགས་གནང་ཞེས་ཞུ་གི་ཡིན། ད་ང་ཚོའི་རྡ་སྟེང་ད་གང་ཚེ་རྡ་སྟེང་ས་གནས་དམ་འབུལ་ང་ཚོའི་བོད་སྐད་གཙང་མ་སྐྱོན་རྒྱུའི་དམ་འབུལ་མཛད་སྒོ་འདི་དམ་བཅའ་འདི་དངོས་གནས་ད་ག་ལ་ནས་དོན་དང་ལྡན་པ་ཡག་པོ་ཞེ་པོ་བྱུང་བ་རེད། ད་འདི་ལ་བཅར་འདྲི་ལ་ཡ་ད་ཕྱི་རྒྱལ་ནས་བསྔགས་བརྗོད་རྒྱ་ཆེན་པོ་འདུག་རྒྱ་གར་ནང་ཁུལ་ནས་ང་ཚོའི་ད་ཅིག་སྒྲིག་འཛུགས་ཁག་ཚང་མ་ནས་རྒྱ་བོད་གཞུང་སྤྱི་འཛིན་ཁང་གཙོ་བོ་འགན་འཁྱེར་བྱས་ས་གནས་འགོ་འཛིན་བྱས། དེ་ནས་གོ་སྟོན་ཚོགས་ཆུང་ཚོགས་སྐྱིད་ཁག་ཚང་མས་མཉམ་རུབ་ཐོག་ནས་ལས་འགུལ་འདི་བརྩམས་བསྡད་ཡ་བསྔགས་བརྗོད་རྒྱ་ཆེན་པོ་གནང་དང་གནང་བཞིན་པ་བྱས། ཚང་མས་མཇལ་ཡོད་ཀྱི་རེད། བོད་ནས་ཚུར་ཡ་ང་ཚོའི་དམ་འབུལ་ཚིག་བརྗོད་ད་ག་རང་རླུང་འཕྲིན་ཐོག་ལ་བཏང་བྱས་བོད་རིགས་ཚོས། དེ་ནས་ང་ཚོ་བོད་སྐད་ད་གཙང་མ་སྐྱོན་པ་འདུག་སོ་སོའི་ལུང་པ་ལ་བོད་སྐད་རྒྱ་སྐད་མ་སྐྱོན་བྱས་བོད་སྐད་གཙང་མ་རང་སྐྱོན་རོགས་གྱིས། སོ་སོའི་ནང་ལ་ཡིན་ན་རེད། ག་བ་ཡིན་ནས་ ང་ཚོའི་རྩ་བ་འདི་བོད་སྐད་ལ་ཐུག་བསྡད་ཡོད། དེའི་ཚེ་བོད་སྐད་གཙང་མ་སྐྱོན་རོགས་གནང་། བོད་ནས་ཚུར་རང་ངས་བི་ཌིའོ་ཁ་ཤས་ཤིག་འདུག་བྱས་སོང་། ཕྱི་རྒྱལ་ནས་ངོ་ཤེས་པ་དང་ཅིག་འབྲེལ་ཡོད་ཚང་མས་བསྔགས་བརྗོད་རྒྱ་ཆེན་པོ་གནང་འདུག་དེའི་ཚེ་ད་སླར་ཡང་ད་ང་ཚོས་འདི་དམ་འབུལ་ཞལ་ཐང་དེ་ས་གནས་འགོ་འཛིན་ལམ་སྟོན་ཐོག་ནས་ང་ཚོས་འདི་པར་སྐྲུན་ཞུས་པ་ཡིན། ད་འདི་ད་ལྷན་ཁང་ཁག་རེད། སྒྲིག་འཛུགས་ཁག་ཚང་མ་ང་ཚོས་བཀྲམ་གྱི་ཡོད། འདུག་བྱས་བྱས་ང་ཚོས་སྤོབས་པའི་ངང་ནས་བཀྲམ་པ་ཙམ་མིན་པར་ང་ཚོའི་ས་གནས་མི་མང་ཚང་མས་དོན་དམ་པའི་ལག་ལེན་འཁྱེར་བྱས་ང་ཚོའི་བོད་རིགས་འཛོམས་དུས་ག་བ་ཡིན་ནའི་རེད། སོ་སོའི་ནང་ཡིན་ནའི་བོད་སྐད་གཙང་མ་ཅིག་སྐྱོན་དུས་སྐྱོན་རོགས་གནང་ཟེར་ནས་སླར་དུ་ཡང་ངས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ང་ཀུང་སི། དེ་རྗེས་ལ་སྐུ་མགྲོན་གཙོ་བོ་སྐུ་ངོ་མཆོག་ནས་བླང་དོར་བཀའ་སློབ་སྩལ་གནང་རྒྱུ། ཚོགས་སྡེ་ཁག་གི་སྐུ་ཚབ་ཡང་ཞལ་ཐང་ད་ཕུལ་ཡ་ཡིན་པས་ཕལ་ཆེར་མང་པོ་ཕེབས་མི་འདུག་ད་ད་རང་གོས་ཆེ་ཆེ་ཚོད་བྱས་རྗེས་ཕར་འབྲེལ་བ་ཞུ་ཆེད་ཕུལ་གྱི་ཡིན། ད་ཚང་མ་ལོ་ལ་ཨ་ནི་དགོང་དྲོ་བདེ་ལེགས་ཞུ་ཡ་དང་། ཨ་ནི་ཆབས་ཅིག་ད་ད་རིང་འདི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཐོག་ནས་ལོ་ལྟར་རེ་བཞིན་ཨ་ནི་དགུན་ཁའི་གི་ཐོག་ལ་དམིགས་བསལ་གྱི་དམིགས་སུ་བཀར་ནས་ལོ་གཞོན་པ་སློབ་ཕྲུག་དེ་ཚོ་གི་ཆེད་དུ་ལ་ཨ་ནི་བོད་ཀྱི་རིག་གཞུང་དང་ཆོས་དང་རིག་གཞུང་ཨ་ནི་ལྷག་པར་དུ་སྐད་ཡིག་གཉིས་ཀྱི་ཨ་ནི་ཅིག་གཅེས་འཛིན་བྱེད་ཡ་ཆེད་དུ་ལ་མ་འོངས་པ་མུ་མཐུད་ནས་ང་རང་ཚོ་རྩ་དོན་དང་འབྲེལ་བའི་གི་རྒྱུན་རིང་པོ་ཞིག་གནས་ཐུབ་ཡ་གི་ཆེད་དུ་ལ་ད་ད་ལྟ་ཆ་ཤས་ཅིག་ཨ་ནི་འདུག་འགན་འཁུར་གནང་བྱས་ནས་ཨ་ནི་འདས་པའི་གི་ལོ་ཤས་ཀྱི་གོང་ནས་འདུག་ཨ་ནི་ལས་འགུལ་ལོ་ལྟར་རེ་བཞིན་སྤེལ་བ་དེ་ལ་དེའི་གི་ཆེད་དུ་ལ་ཕེབས་པའི་གི་ཨ་ནི་ད་རིང་དེ་ཨ་ནི་གཙོ་བོ་ཨ་ནི་འདི་ནང་ལོགས་ལ་ཆ་ཤས་ལེན་མཁན་ཨ་ནི་སློབ་ཕྲུག་རྣམ་པ་དང་ཨ་ནི་དེ་ལ་ཕེབས་པའི་གི་ཨ་ནི་སྐུ་མགྲོན་རྣམ་པ། ཨ་ནི་ལྷག་པར་དུ་ད་ད་ལྟ་དེ་སློབ་ཕྲུག་དང་འབྲེལ་བ་ཡོད་པའི་གི་མི་མང་རྣམ་པ་ཚང་མ་ལོ་ལ་ངས་ཐོག་མ་དེ་ང་རང་སྒེར་དང་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚབ་ཞུས་བྱས་ཚང་མ་ལོ་ལ་འཚམས་འདྲི་ཨ་ནི་དགོང་དྲོ་བདེ་ལེགས་དང་ཨ་ནི་བཀྲ་ཤིས་བདེ་ལེགས་ལ་ནི་ཞུ་གི་ཡིན། ད་ད་རིང་ད་སྟབས་མ་ལེགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་སྒེར་གྱི་འདྲ་བོ་ཡིན་པ་ཡིན་ན་ད་ཁ་སང་ཉེ་ཆར་ཨ་ནི་ང་ཚོ་ད་ལྟ་ལས་ཁུངས་གསར་རྒྱག་དང་གྲུབ་བྱས་འདི་ནང་ལོགས་ལ་ཨ་ནི་ལས་དོན་ཙག་ཙིག་གི་མང་པོ་ཅིག་ཨ་ནི་ཅིག་མི་གཞན་དག་ལ་བསྐུལ་བ་ལས་སོ་སོ་གི་ཨ་ནི་ལས་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་ཨ་ནི་བྱས་པའི་སྐབས་སུ་ལ་ཨ་ནི་སྟབས་མ་ལེགས་པ་བྱས་ཨ་ནི་སོ་སོ་ཨ་ནི་ལག་པ་དེ་ཏོག་ཙམ་རྨས་སྐྱོན་འདྲ་བོ་ཅིག་བྱས་བྱས་ནས་ཨ་ནི་ད་ལྟ་ཉི་མ་བཅུ་གྲངས་ཅིག་ཏུ་ཕྱིན་སོང་། དེ་ཡིན་དུས་ཨ་ནི་འདི་གི་ཆེད་དུ་ལ་ཨ་ནི་ད་ལྟ་དུག་ལོག་འདི་གི་རྐྱེན་པས་ཀྱི་ད་དངོས་གནས་བྱས་ན་ད་རིང་འདིའི་རིག་གཞུང་དང་འབྲེལ་བའི་གི་ཨ་ནི་ཅིག་གི་མཛད་སྒོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་དངོས་གནས་བྱས་ན་ང་ཚོ་ད་སྐུ་མགྲོན་དང་དམིགས་བསལ་གྱི་ད་ང་ཚོ་འདྲ་བོ་ཡིན་ན་འགོ་ཁྲིད་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པའི་གི་ཨ་ནི་རིག་གཞུང་ཆས་གོས་དེ་ཚོ་ང་ཚོ་ཡི་གོན་ནས་ཡོང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་དེ། ཡིན་པ་ཡིན་ན་ད་ད་རིང་འདི་ཨ་ནི་ལག་པ་འདི་གི་རྐྱེན་པས་ཀྱི་ཨ་ནི་གོན་ཡ་གང་ཡང་བྱུང་ཡོད་མ་རེད། དམིགས་བསལ་གྱི་འདི་བྱས་ནས་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་དགོངས་དག་ཞུ་ཡ་དང་། གཉིས་པ་འདི་ཨ་ནི་ད་ལྟ་དེ་སང་ཉིན་ང་ཚོ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་འོས་བསྡུ་ཆེན་མོ། ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། བྱེད་དུས་ད་དམངས་གཙོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དམངས་གཙོ་གསོལ་རས་གནང་བའི་གི་ནང་ནས་ད་གང་ཅིའི་གལ་ཆེ་ཤོས་འདི་ད་འོས་བསྡུ་འདི་ཆགས་བསྡད་ཀྱི་ཡོད་རེད། འོས་ཤོག་ནང་ལ་ཆ་ཤས་ལེན་ཡ་འདི་མི་མང་རྣམ་པ་ཚོ་གི་ཆ་ཤས་ལེན་ཡ་དང་ཨ་ནི་འདི་གི་གྲ་སྒྲིག་བྱེད་མཁན་འདི་ད་ས་གནས་ས་ཐོག་ལ་འགན་འཛིན་འདི་ཨ་ནི་ས་གནས་འོས་བསྡུ་འགན་འཛིན་ལ་ནི་ད་ང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་འདི་སང་ཉིན་ཨ་ནི་ཏག་ཏག་ཅིག་ཆགས་ཏེ་སྔོན་འགྲོ་གི་འོས་ཤོག་འདི་སང་ཉིན་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་སང་ཉིན་མི་མང་ལ་དཀའ་ངལ་མ་འཕྲད་ཡ་དང་ག་འདྲས་བྱེད་སྟངས་བྱེད་ཕྱོགས་འདི་ཚོ་ཨ་ནི་ཁོ་ཁྲིམས་དང་སྒྲིག་གཞི་མང་པོ་ཞིག་ཡོད་རེད། ད་འདི་ཚོ་ཚང་མ་མི་ཚང་མ་གི་སེམས་པ་ནང་ལ་ཉར་ཐུབ་ཀྱི་ཡོད་མ་རེད། ང་ཚོ་དེ་སྔ་ནས་ཟླ་བ་གསུམ་བཞིའི་སྔོན་ནས་སྤྱི་ཟླ་10པ་གི་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་མར་ཨ་ནི་གསལ་བསྒྲགས་བྱས་པ་ནས་བྱས་ནས་ཨ་ནི་ཐབས་ཤེས་ཤིག་གནང་གི་ཡོད་རེད། ཡིན་ནའི་མི་མང་ཟེར་མཁན་དེ་ཐུགས་ཁག་ཡོད་མ་རེད། སོ་སོ་ལ་འགན་དེ་ཞེ་དྲག་རང་མེད་པའི་སྐབས་སུ་ལ་ཨ་ནི་ཁོ་གཅིག་གི་སྒྲིག་གཞི་དང་ཁྲིམས་དང་སྒྲིག་གཞི་དེ་ཚོ་ཞེ་དྲག་རང་མགོ་མ་ཚོས་པའི་ཐོག་ནས་ ཨ་ནི་ཡང་ནོར་འཁྲུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་མ་ཡོང་ཡ་ཆེད་དུ་ལ་ད་ང་ཚོ་འབད་བརྩོན་བྱས་བྱས་ནས་ད་ད་ལྟ་བར་དུ་ཨ་ནི་གོད་ཆག་དང་འདི་འདྲའི་ག་གེ་བྱུང་ཡོད་མ་རེད། གཞན་མ་གཏོགས་ད་ལྟ་རྣམ་པ་ཚོ་ཚང་མ་གཟིགས་ཀྱི་ཡོད་རེད། དྲ་རྒྱ་ནང་ལོགས་ལ་གཟིགས་པ་ཡིན་ན། དབུས་འོས་བསྡུ་ལས་ཁུངས་ཀྱིས་ནི་མི་མང་གི་བྱེད་སྟངས་བྱེད་ཕྱོགས་འོས་བསྡུ་དང་འབྲེལ་བའི་གི་ཆ་ཤས་ལེན་སྟངས་ལེན་ཕྱོགས་དང་དེ་ཚོ་ཁྲིམས་དང་སྒྲིག་གཞི་འགལ་ནས་ཆད་པ་ཉེས་པ་ད་ལོ་མང་ཤོས་འདྲ་པོ་ཅིག་བཏང་ཡོད་རེད། བྱས་དུས་སྐབས་སུ་ད་ཡོང་རྒྱུ་གི་དུས་ཚོད་ནང་ལོགས་ལ་མཐའ་མ་ཨ་ནི་དངོས་གཞི་གི་འོས་བསྡུ་འདི་མ་ཚར་བར་དུ་ལ་ད་དུང་ག་ཚོད་ཡོང་འགྲོ་ཡོད་མེད་ཐེ་ཚོམ་རེད། དེ་ཡིན་དུས་སྐབས་སུ་ལ་ད་ང་རང་ཚོ་ས་གནས་འདྲ་བོ་ཡིན་པ་ཡིན་ན་ཨ་ནི་དེ་འདྲའི་གི་ཨ་ནི་ཅིག་གི་འོས་བསྡུ་གི་ཆ་ཤས་ནང་ལོགས་ལ་ཨ་ནི་ཅིག་གི་གཟབ་གཟབ་སིབ་སིབ་བྱས་ནས་ཨ་ནི་ཚང་མས་ཀྱི་ཐོག་ནས་འདི་བྱས་པ་འདི་ལ་ངས་ཨ་ནི་སྙིང་ཐག་པ་ནས་ཚང་མ་ལོགས་ལ་ཐུགས་རྗེ་ཆེ་ཟེར་ལབ་ནས་ད་རིང་འདིའི་སྡིངས་ཆ་བརྒྱུད་ནས་ཞུ་འདོད་ཅིག་བྱུང་སོང་། ཨ་ནི་ད་གལ་ཆེ་ཤོས་དེ་ད་ད་རིང་འདི་ཨ་ནི་བོད་ཀྱི་ཨ་ནི་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་ཐོག་ནས་ཨ་ནི་ཉི་མ་40་གྲངས་ཅིག་གི་རིང་ལ་ད་ང་རང་ཚོ་གཙོ་བོ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལོགས་ལ་བོད་སྐད་དང་བོད་ཡིག་ལབ་ཡ་དེ་ཚོ་ད་ག་ཚོད་སྔོན་མ་ནས་ང་ཚོ་ཡང་ཞུ་བསྡད་ཀྱི་ཡོད་རེད། དེ་སྔ་ནས་ཞུས་བསྡད་དང་ཞུས་དང་ཞུ་བཞིན་པ་རེད། བྱེད་དུས་འདི་བོད་པ་ཙམ་གྱི་ཆེད་དུ་ལ་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་ང་རང་ཚོ་ཚང་མ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་གཅིག་ཡིན་ཚར་བའི་ཤུགས་ལ་ནང་པ་ཅིག་ཡིན་པ་རེད། བྱེད་དུས་ནང་པ་འདི་གིས་ད་ཆོས་ཅིག་སོ་སོ་གི་ཆོས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མཐའ་མ་གཏུག་ས་འདྲ་བོ་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན་བོད་ཡིག་འདི་ཆགས་ཀྱི་ཡོད་རེད། ད་ལྟ་ད་ལོ་སྟོང་ཕྲག་འདི་གམ་ཞིག་ང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་ནས་ལོ་60་རེ་གྲངས་70་ལྷག་ཞིག་ཕྱིན་ཚར་70་མན་ཞིག་འགྲོ་གི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་བཀའ་འགྱུར་བསྟན་འགྱུར་དང་བོད་ཀྱི་ད་དངོས་གནས་ཁོ་རང་གི་ད་ཅིག་གི་ཆོས་དང་དེ་ཚོ་གི་གཏུག་ས་འདྲ་བོ་དེ་གི་ཁུངས་གཏུག་ས་འདྲ་བོ་དེ་གི་ཨ་ནི་ཡི་གེ་དེ་ག་པར་སྒང་ལ་ཡོད་ཟེར་ན་བོད་ཡིག་ནང་ལ་མ་གཏོགས་ཡོད་མ་རེད། འདས་པའི་གི་ལོ་སྟོང་ཕྲག་འདི་གམ་ཞིག་ནང་ལ་ད་ད་ལྟ་བར་དུ་མཁས་པ་ང་ཡིན་ཟེར་ལབ་མཁན་འདི་གས་སོ་སོ་སྐད་ཡིག་ཐོག་ལ་བསྒྱུར་ཐུབ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཨ་ནི་དེ་ཚོ་རིགས་དེ་ཚོ་ཚང་མ་ད་དང་པོ་པཱ་ལི་ནང་ལ་བྱུང་ཡོད་རེད། པཱ་ལི་འདི་ནས་ད་སྐབས་དེ་དུས་སྐབས་སུ་ལོ་སྟོང་ཕྲག་མང་པོ་གི་གོང་ལ་ད་གང་ཅི་ཨ་ནི་བོད་ཀྱི་མཁས་པ་དེ་ཚོ་གིས་ཨ་ནི་རྒྱ་གར་གྱི་ཨ་ནི་མཁས་པ་དེ་ཚོ་ཡར་གདན་འདྲེན་ཞུས་བྱས་ནས་ཨ་ནི་ཚུར་བོད་ཡིག་ཐོག་ནས་ཚུར་བསྒྱུར་ནས། ད་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ནས་གསུང་བཤད་ནང་ལ་ད་ང་ཚོ་ཉན་པ་ཡིན་ན་གསུང་གི་རེད། མཐའ་མ་གཏུག་ས་འདྲ་བོ་འདི་ད་སྐད་ཡིག་ཡག་ཤོས་འདི་ད་ང་ཚོའི་ཨ་ནི་བོད་ཡིག་མ་གཏོགས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་སུ་ལ་ད་ང་ཚོས་ཀྱི་དད་པ་བསྡད་ས་དང་ངོ་ས་ངོ་མ་འདི་ད་བོད་ཡིག་རང་ཆགས་བསྡད་ཀྱི་ཡོད་རེད། དེའི་ཆེད་ནས་ད་ལྟ་ང་ཚོ་གཅིག་གི་དང་པོ་འདི་པཱ་ལི་ཡིན་པ་གཅིག་དང་གཉིས་པ་འདི་བོད་ཡིག་ཡིན་པ་འདི་འདིའི་རྗེས་ལ་ད་ལྟ་དོན་རྒྱུ་རེད། ཡིན་དུས་སྐབས་སུ་ལ་ད་ད་ལྟ་གཅིག་སྦྱང་དགོས་ཀྱི་ཡོད་པ་ཡིན་ན་གཏུག་ས་དེ་བོད་ཡིག་མ་སྦྱང་བ་ལ་ཨ་ནི་ཁོ་ང་བོད་པ་ང་ནང་པ་ཡིན་ཟེར་ལབ་པ་ཙམ་གྱིས་ཨ་ནི་ཁོ་དབྱིན་ཇི་ཐོག་ནས་ཁོ་བཀའ་འགྱུར་བསྟན་འགྱུར་ཀློག་ས་ཞིག་ཡོད་མ་རེད། ད་ཡིན་ནའི་ཡོང་རྒྱུ་གི་དུས་ཚོད་ནང་ལ་བཀའ་འགྱུར་བསྒྱུར་གྱི་ཡོད་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་ག་ཚོད་བར་དུ་ག་རེ་ཆགས་ཀྱི་ཡོད་མེད་ཁུངས་སྐྱེལ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་མཐའ་མ་གཏུག་ས་དེ་ཡང་བོད་ཡིག་རང་ཆགས་བསྡད་ཀྱི་རེད། དེ་དུས་ད་ང་རང་ཚོ་ད་ཡིན་ལབ་ན་འདྲ་མ་ཡིན་ལབ་ན་འདྲ་གང་བྱས་ང་ཚོ་ང་རང་ཚོ་ད་མི་སྐྱེ་ས་འདི་ད་གང་བྱས་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ཆགས་བསྡད་དུས་སྐབས་སུ་ལ་ཨ་ནི་ད་གཏུག་ས་འདྲ་བོ་འདི་ད་སོ་སོ་གི་གལ་སྲིད་ཆོས་ཁས་ལེན་གྱི་ཡོད་པ་ཡིན་ན་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་སྐྱབས་འགྲོ་ཞིག་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་དེ་ཚང་མ་ད་གང་བྱས་བོད་ཡིག་ནང་ལ་ཡོད་བསྡད་པ་ཅིག་རེད་མ་གཏོགས་ཀྱི་ཨ་ནི་འདི་བྱས་ནས་ང་ཚོས་ད་བོད་ཡིག་འདི་རྩ་ཆེན་པོ་ཡིན་ཟེར་ལབ་མ་གཏོགས་བོད་པ་རང་གི་ཆེད་དུ་དང་བོད་པའི་གི་རྩ་དོན་གྱི་ཆེད་དུ་ད་ཁོ་ཡིན་པ་རང་རེད། འདི་ལ་ཁོ་བཤད་མི་དགོས་རེད། ང་ཚོ་བོད་པ་ཅིག་ཡིན་པ་ཡིན་ན་ད་གང་བྱས་བོད་ཡིག་མ་ཤེས་པ་ལ་ཞབས་འདྲེན་རེད་ཟེར་ལབ་ནས་ང་ཚོ་གིས་ཞུས་བསྡད་ཀྱི་ཡོད་རེད། དང་པོ་སྐད་འདི་སོ་སོ་གི་སྐད་ཡིག་འདི་ཤེས་དགོས་ཀྱི་རེད། དེ་ནས་དེའི་གཞུག་ལ་ཨ་ནི་མི་གི་སྐད་ཡིག་འདི་ག་ཚོད་ཤེས་པ་ཡིན་ན་འདི་ཁྱད་པར་བརྩི་གི་རེད་ང་ཚོས་ནི། མ་གཏོགས་ཀྱི་སོ་སོ་སྐད་ཡིག་འདི་ཕར་བཞག་ཨ་ནི་མིའི་སྐད་ཡིག་འདི་ཚོ་ཞེ་པོ་ཅིག་སྦྱང་ཨ་ནི་མར་སྤྱི་ཚོགས་དཀྱིལ་ལ་ཨ་ནི་ཞེ་པོ་ཅིག་གིས་བཤད་བསྡད་པ་ཡིན་ན་ཨ་ནི་དང་པོ་ངེད་ལ་སོ་སོ་གི་ལམ་ཁ་འདི་བརླག་བསྡད་པ་ནང་བརྩི་གི་ཡོད་རེད། ད་ཡིན་ནའི་ད་ལྟ་དེ་འདི་ང་ཚོ་བོད་པའི་གི་ཆེད་དུ་རེད། ཡིན་པ་ཡིན་ནའི་ད་ལྟ་དེ་ཧི་མ་ལ་ཡ་རི་རྒྱུད་ཀྱི་ད་ལྟ་དེ་ནང་ལོགས་ལ་སློབ་ཕྲུག་ཞུགས་མཁན་མང་པོ་ཞེ་དྲག་རེད། ན་ནིང་ལོ་ལ་ཡང་མང་པོ་ཞེ་དྲག་རེད་ཤག་ད་ལོ་ནང་ལོགས་ལ་ཡང་མང་པོ་ཞེ་དྲག་རེད་ཤག་དཔེ་ཡག་པོ་རེད་བསམ་གྱི་འདུག་དེ་ཚོ་ཕ་མ་གི་འགན་འཁྱེར་བའི་ཐོག་ནས་སློབ་ཕྲུག་ལ་སྤུ་གུ་སོ་སོ་གི་སྤུ་གུ་འདི་ལ་ནི་སོ་སོ་རིག་གཞུང་ག་རེ་ཡིན་པ་དང་སོ་སོ་གི་ཆོས་འདི་བརྒྱུད་པ་འདི་ག་བ་ཡིན་པ་དང་འདི་གི་མ་འོངས་པ་ཅིག་བྱེད་དགོས་ཡོད་ན་ག་རེ་ཟེར་ན། གཞི་རྩ་ད་ལྟ་སྦྱང་ཡག་གི་དུས་ཚོད་འདི་ཁོ་རང་ཚོ་གི་ད་ཀླད་པ་ཡག་པོ་ཡོད་པ་སོང་ཙང་ཆུང་ས་ནས་སྦྱངས་ནས་པར་ར་གཅིག་ལ་མ་སྦྱངས་པ་ཡིན་ན་གལ་ཡོད་མ་རེད། ཁོ་གནས་སྐབས་རིང་ལ་ཁོ་ཆེན་པོ་ཆགས་ས་དེ་ཡག་པོ་ཅིག་སྦྱངས་ཚར་བའི་གཞུག་ལ་བར་རབ་ཅིག་ལ་ལོ་10་15་ཅིག་མ་སྦྱངས་པ་ཕྱིན་ཨ་ནི་ལོ་ཏོག་ཙམ་ཡར་ཕྱིན་ཨ་ནི་དེ་རྗེས་ལ་སོ་སོ་གི་མི་ཚེ་འདི་ག་ལ་གང་འཚམ་ཅིག་ཕྱིན་ཨ་ནི་ཅིག་གི་རྒན་ཆོས་ཅིག་བྱེད་དགོས་བསམ་ནས་ད་དུས་སྐབས་དེ་དུས་བསྐྱར་དུ་ཅིག་བལྟས་པ་ཡིན་ན་ཨ་ནི་ལས་སླ་པོ་ཐོག་ནས་ཤེས་ཡས་ཅིག་རེད། ད་ད་ལྟ་ནས་རྩ་ནས་མ་ལྟ་བ་བྱས་ན་རྒན་འཁོགས་ཆགས་ནས་སྦྱང་དུས་སྐབས་སུ་ཤེས་ཀྱི་མ་རེད་ཟེར་ལབ་དུས་ཞུ་གི་མ་རེད། ག་ཟེར་ན་ན་ནིང་ལོ་ལ་རྒན་འཁོགས་ཅིག་ཡོད་རེད། ཁོ་རང་རྩ་བ་ཉིད་ནས་མ་ཤེས་རྒྱུ་དེ་ཨ་ནི་ཉི་མ་བཞི་བཅུ་ཞེ་གྲངས་ནང་ལོགས་ལ་ཨ་ནི་བོད་ཡིག་ཀློག་ཤེས་མཁན་གྱི་ཨ་ནི་དེ་འདྲའི་གནས་སྟངས་ཀྱི་ཆགས་ཡོད་རེད། ཡིན་པ་ཡིན་ན་ད་དེ་ཚོ་ མཛུབ་གུ་ནང་ལ་གྲངས་ཀ་རྒྱབ་ཐུབ་ཡས་ཅིག་མ་གཏོགས་ཀྱི་ཚང་མ་དེ་འདྲས་ཆགས་ཀྱི་རེད་ལབ་ནི་ལབ་ཐུབ་ཡས་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་ད་ལྟ་ཕྲུ་གུ་ཆུང་དུས་སྐབས་སུ་ལ་དུས་ཚོད་དེ་འདྲའི་ནང་ལོགས་ལ་ཆུད་ཟོས་སུ་མ་བཏང་བ་བྱས་ནས་ཕྲུ་གུ་ལ་ཨ་ནི་དེ་འདྲའི་འདྲ་བོ་ད་སྦྱང་ས་ཡོད་པ། ངས་ན་ནིང་ངས་ཞུས་ཡིན། རྡོ་རྗེ་གླིང་འདྲ་བོ་ཡིན་ན་ང་ཚོ་བསོད་བདེ་ཆེན་པོ་རེད། དེ་འདྲའི་འདྲ་བོ་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་ཅིག་ཡོད་པའི་གི་ཐོག་ནས་ད་ག་རེ་ཡིན་པ་ཡིན་ན་བོད་ཀྱི་རིག་གཞུང་དང་ཧི་མ་ལ་ཡ་གི་རིག་གཞུང་ཚང་མ་ང་ཚོ་གི་ལྟ་ས་ཡོད་པ། མིའུ་ཛིམ་འདི་འདྲས་ཀྱི་ཡག་པོ་ཡོད་པ། འདི་སྒང་ལ་ནི་རིག་གཞུང་གི་སློབ་སྦྱོང་བྱེད་ས་ཡོད་པ། འདི་འདྲས་འདྲ་བོ་འདི་ཀ་རྡོར་སྒང་གསུམ་ནང་ལོགས་ལ་ད་རྡོ་རྗེ་གླིང་མ་གཏོགས་ཡོད་མ་རེད། རེད་བ། བྱེད་དུས་དེ་འདྲའི་འདྲ་བོ་རིགས་དེ་ཚོ་ང་ཚོ་བསྡད་ཡོད་མཁན་དེ་ཚོ་བསོད་བདེ་ཆེན་པོ་རེད། དེ་ལ་ཁེ་ཕན་ལེན་དགོས་ཀྱི་ཡོད་རེད། ལས་འགན་བྱེད་ཡས་དང་ལས་དོན་བྱེད་ཡས་དང་ལས་གཞི་བརྩམ་ཡས་ཀྱི་ལས་འགན་དེ་དེ་ཨ་ནི་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གིས་གནང་གི་རེད། ཧུར་ཐག་ཕར་ཐག་ད་ལྟ་བར་དུ་གནང་བསྡད་ཡོད་རེད། མ་འོངས་པ་ཁོ་རང་ཚོ་གིས་དེ་འདྲས་གནང་གི་ཡིན་ཟེར་ལབ་ནས་སྐྱབས་མགོན་རིན་པོ་ཆེ་ལ་ཁས་ལེན་ཞུས་པ་གཞིར་བཟུང་གིས་ད་ལྟ་ཕྱག་ལས་འདི་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་གཙོ་བོ་ཐུག་ས་དེ་ག་པར་ཐུག་གི་རེད་ཟེར་ན་དཔལ་འབྱོར་ལས་ལྷག་ག་དེ་མི་ལ་ཐུག་གི་རེད། དེ་སློབ་ཕྲུག་དེ་ཚོ་གི་ཕ་མ་གི་འགན་འཁྱེར་བའི་ཐོག་ནས་སློབ་ཕྲུག་གི་དེ་ཉི་མ་40་ཞེ་གྲངས་དེ་བློས་གཏོང་བཏང་མ་ཐུབ་པ་ཡིན་ན། ཨ་ནི་སོ་སོ་གནས་སྐོར་འགྲོ་དགོས་ཀྱི་ཡོད་ཟེར་ན་ནི་གུང་སེང་སྐབས་སུ་ལ་གནས་སྐོར་ཕྲུ་གུ་ལ་ཁྲིད་འགྲོ་ཡ་དང་འཆམ་འཆམ་འགྲོ་གི་ཡིན། བེང་ཀོག་དེ་བ་འགྲོ་གི་ཡིན། པེ་ཤ་ཡོད་མཁན་དེ་ཚོ་ཡོད་རེད་བ། ད་དཔལ་འབྱོར་ཡོད་མཁན་དེ་ཚོ་ཨ་ནི་ཕྱི་རྒྱལ་དེ་བ་འཆམ་འཆམ་འགྲོ་གི་ཡིན་ལབ་དེ་ཕྲུ་གུ་མཉམ་དུ་ཁྲིད། ཁོ་དེ་ཁྲིད་ཡ་དང་དེ་ཚོ་ལ་ང་ཚོ་ཞུ་ཡ་ག་གེ་མེད། ཡིན་པ་ཡིན་ན་ཡང་སོ་སོ་དེ་འདྲའི་འདྲ་བོ་གོ་སྐབས་དེ་སློབ་གྲྭ་དབྱིན་ཇིའི་སློབ་གྲྭ་ལ་ད་ལྟ་འདིའི་ནང་ལ་བལྟ་བ་ཡིན་ན་མང་ཆེ་ལོ་རེ་ཊོ་ནང་ལ་རེད་འདུག་བ། ལོ་རེ་ཊོ་དེ་སྔ་ཡིན་པ་ཡིན་ན་ཨ་ནི་བོད་ཡིག་དེ་ཡོད་བསྡད་པ་ཅིག་རེད། ད་ས་ཕལ་ཆེར་ཡོད་ས་མེད། ཕལ་ཆེར་དེ་ཡིན་དུས་སྐབས་སུ་ལ་ད་ཕྲུ་གུ་དེ་སྦྱང་དགོས་ཀྱི་ཡོད་པ་ན་དེ་འདྲའི་གི་དུས་ཚོད་ལ་མ་གཏོགས་ཀྱི་སློབ་གྲྭ་བཞག་ནས་ཨ་ནི་དེ་ལ་ཨ་ནི་ང་ཚོ་ཁྱེད་རང་ཚོ་བཏང་ཐུབ་ཀྱི་མ་རེད། བོད་གཞུང་སློབ་གྲྭ་ལ་ང་ཚོ་བཏང་ཟེར་ན་ནི་ང་ཚོ་ཞུ་ཐུབ་ཀྱི་མ་རེད། ད་གལ་ཆེ་ཤོས་དེ་གཙོ་བོ་མ་གི་ལོ་རེ་ཊོ་གི་སློབ་གྲྭ་སློབ་སྦྱོང་དེ་ཡག་པོ་དེ་སྦྱང་། ཞོར་ལ་དགུན་ཁ་དེ་འདྲའི་སྐབས་ལ་ཨ་ནི་ཅིག་དགུན་ཁའི་གི་ཨ་ནི་གུང་སེང་ཨ་ནི་རིང་པོ་དེ་འདྲའི་སྐབས་སུ་ལ་ཨ་ནི་ཉི་མ་40་ཞེ་གྲངས་ཅིག་དེ་ནང་ལ་བཏང་ནས་ཨ་ནི་ཕྲུ་གུ་ལ་ཕན་པ་བཟོས་པ་ཡིན་ན་ཕ་མ་གི་གོ་ཆོད་ཡ་དེ་འདི་རེད། མ་གཏོགས་ཀྱི་ཕྱི་རྒྱལ་དེ་བ་ལ་འཆམ་འཆམ་ཁྲིད་ནས་ཕྲུ་གུ་གི་གནས་སྐབས་རིང་ལ་ཁོ་སྐྱིད་པོ་ར་ཅིག་ཡོད་རྒྱུ་རེད་དེ། མ་འོངས་པ་ཕྲུ་གུ་དེ་གི་སློབ་སྦྱོང་དེ་བྱེད་འོ་བྱེད་ནས་ཨ་ནི་ང་བོད་ཡིག་དེ་ཕ་མ་གི་དེ་དུས་སྐབས་སུ་སྦྱང་ཡག་གི་དུས་ཚོད་ཅིག་ཡོད་ས་རེད། དེ་དུས་སྦྱང་ས་ཅིག་ཡོད་ས་རེད་དེ། ཕ་མ་གི་ང་ལོ་ཆུང་དུས་སྐབས་སུ་ལ་དེ་འདྲ་བཏང་མི་འདུག་ལབ་པ་ཡིན་ན། དེ་དུས་སྐབས་སུ་ལ་ཕ་མ་ཡིན་པའི་གི་ནི་གོ་དེ་ཆོད་གི་མ་རེད། ཕྲུ་གུ་གི་དེ་འདྲའི་འདྲ་བོ་ཞུས་པ་ཡིན་ན། དེ་དུས་དེ་འདྲའི་གི་ནི་བསམ་བློ་དེ་ཕ་མ་དེ་ཚོ་གི་བཞག་ནས་ད་ད་རེས་དེ་ཨ་ནི་ཕྲུ་གུ་ཆུང་ཆུང་མང་པོ་ཅིག་འདུག་ཨ་ནི་རིག་གཞུང་གཅེས་འཛིན་ཁང་ལ་བཏང་གནང་ཤག་དེ་ལྷག་པར་དུ་ད་ལོ་ན་ནིང་ལོ་ལས་ད་ལོ་མང་ང་ཅིག་དེ་འདྲས་བྱུང་ཤག་དེ་འདྲས་འདྲ་བོ་ལོ་རེ་ལོ་རེ་ལ་འཕར་བ་ཡིན་ན་ཨ་ནི་དེ་ཚོ་ད་མི་ཚང་མ་ལ་ཁེ་ཕན་ཕར་གསོ་ཡ་རེད་མ་གཏོགས་ཀྱི་ཨ་ནི་ང་རང་ཚོ་དེ་བཅར་ནས་རིག་གཞུང་གཅེས་འཛིན་ཁང་ལ་དམིགས་བསལ་གྱི་ཨ་ནི་ཕྲུ་གུ་བཅུ་གྲངས་ཅིག་ཡིན་པ་ནས་ཁོ་ཚོ་བསླབ་ཡ་རེད་མ་གཏོགས་ཀྱི་ད་ཕྲུ་གུ་གང་ཐུབ་ཐུབ་ཀྱི་མི་མང་གིས་བཏང་དགོས་ཀྱི་ཡོད་རེད། དེ་ལྷག་པར་དུ་ང་རང་ཚོ་བོད་པ་ཡིན་ན་བོད་པ་གི་ལྟ་ཡིན་ད་ཡིན། དེའི་སྒང་ལ་ད་ད་ལྟ་དེ་ངས་ལྟ་བསྡད་དུས་སྐབས་སུ་ལ་ད་ན་ནིང་ལ་ཡི་ད་ག་རང་ཞུས་ཡིན། ད་ལོ་ཡི་ལྟ་ད་ཉི་མ་40་ཞེ་གྲངས་ཅིག་མ་ཞིག་ཕྱིན་ཡོད་མ་རེད། གཞས་ཤིག་བཏང་དགོས་ན་གཞས་ནང་མ་བཏང་ཡ་འདུག་དེ་ནས་ད་ལྟ་ལྷ་མོ་གི་ཨ་ནི་གཞས་དེ་ཡ་བཏང་ཡ་འདུག་ད་དེ་ནས་སྐད་ཅིག་ཡིན་པ་ན་སྐད་ཀྱི་སྐད་ཡིག་དེ་ཚོ་ག་འདྲས་ད་རྩ་ནས་མ་ཤེས་མཁན་དེ་ཚོ་ཨ་ནི་དེ་འདྲས་འདྲ་བོ་ཀློག་ཡ་དང་དེ་ཚོ་ཀློག་སྟངས་ཀློག་སྦྱོར་དེ་ཚོ་ཡ་དངོས་གནས་ཀྱི་ཞེ་པོ་ཅིག་ཉི་མ་40་ཞེ་གྲངས་ནང་ལོགས་ལ་དེ་གམ་ཤེས་པ་ཡིན་ན་ཧ་ལས་པ་ཤེས་པ་རེད། ད་དེ་ནས་ཏོག་ཙམ་སོ་སོ་རང་སྦྱོང་བྱས་ནས་བྱས་པ་ཡིན་ན། དངོས་གནས་ཀྱི་ཨ་ནི་གཅིག་གིས་ཨ་ནི་འདི་སྒང་ལ་འཁྲབ་སྟོན་བྱས་དེ་ཚོ་ག་འདྲས་ཡག་པོ་འདུག་རེད་བ། དེ་འདྲའི་དུས་ཚོད་ཐུང་ཐུང་ནང་ལོགས་ལ་དངོས་གནས་ཀྱི་ཨ་ནི་གཅིག་གིས་བསམ་བློ་བཏང་བ་ཡིན་ན་ཧ་ལས་པ་གི་ཨ་ནི་ད་ལྟ་དེ་དགེ་རྒན་ཡོད་བསྡད་པའི་གི་དགེ་རྒན་རྣམ་པ་གཉིས་ཀྱི་ཨ་ནི་ཐོག་ནས་དངོས་གནས་ཀྱི་སྐུ་ལས་ཡག་པོ་བསྐྱོན་བཞག་བསམ་གྱི་འདུག་བྱེད་དུས་སྐབས་སུ་ལ་ད་གཅིག་གིས་སོ་སོ་ཕྲུ་གུ་ཡིན་མིན་ལ་མ་ལྟོས་པའི་དགེ་རྒན་རྣམ་པ་གཉིས་ལ་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་ཞེ་པོ་ཅིག་གི་ཨ་ནི་གླ་ཆ་དེ་ཚོ་འབུམ་ཕྲག་མང་པོ་དེ་འདྲ་ཕུལ་གྱི་ཡོད་མ་རེད། དེ་ལ་དེ་ཉི་མ་40་ཞེ་གྲངས་ནང་ལ་ཁོ་གཉིས་གཉིས་ཕྱུག་པོ་ཆགས་ཡ་དང་དེ་འདྲ་ག་གེ་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་རང་གཉིས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་ཅིག་གི་སོ་སོ་བོད་ཡིག་འདི་ཨ་ནི་དེ་འདྲའི་འདྲ་བོ་དེ་ཚོ་ཕྲུ་གུ་ལ་ཕན་ཐོགས་ན་བསམ་པའི་གི་ད་གང་ཅི་ཨ་ནི་ཅིག་གི་སེམས་ཤུགས་འཕར་ནས་ད་གང་ཅི་ཉི་མ་གཅིག་གུང་སེང་མ་བསྡད་པའི་ཐོག་ནས་ཨ་ནི་ཕྲུ་གུ་ལ་འཕྲོ་བརླག་མ་འགྲོ་བའི་དུས་ཚོད་འཕྲོ་བརླག་རྩ་ནས་མ་བཏང་བའི་ཐོག་ནས་ད་དེ་འདྲའི་ཅིག་བསླབ་ནས་ད་གཞས་བསླབ་ཡ་ཡོད་རེད། འཁྲབ་ཡ་ཡོད་རེད། བཏང་ཡ་ཡོད་རེད། རོལ་ཆ་བཏང་ཡ་འདུག་ཨ་ནི་ད་སྐད་ཡིག་འདི་ཚོ་སྦྱང་ཡ་འདི་ཚོ་ད་ཡིན་ད་ཡིན་རེད་བ། དེ་བྱེད་དུས་སྐབས་སུ་ལ་འདི་ཚོ་དངོས་གནས་ཀྱི་ཕྲུ་གུ་རྣམ་པ་ཚོ་ཡིན་པ་ད་རིང་འདིར་ཕེབས་མཁན་འདི་ཚོ་ལ་བསོད་བདེ་ཆེན་པོ་བྱུང་བ་རེད། རྡོ་རྗེ་གླིང་བཞུགས་མཁན་འདི་ཚོ་ཡིན་པ་ཡིན་ན་ཡང་དེ་འདྲའི་མ་འོངས་པ་དེ་འདྲའི་ཕར་ཚུར་རྣམ་པ་ཚོ་གི་ཐོག་ནས་ཡིན་པ་ཡིན་ན་ཡང་ཕ་མ་ད་རིང་བཏང་མཁན་འདི་ཚོ་བཏང་བ་རེད། མ་བཏང་མཁན་འདི་ཚོ་ཡོད་པ་ཡིན་ན་ཕར་ཚུར་དེ་གསུང་གནང་ན་ཡག་པོ་ཡོད་རེད། ད་བཏང་གི་མེད་པ་ཡིན་ན་ང་ཚོ་ཡིས་ད་བཏང་རོགས་བྱེད་ཟེར་ན་ནི་ཞུ་ས་དྲན་མེད། བ་བྱེད་ཀྱི་ཡོད་སོ། ད་ད་རིང་འདི་གོ་སྐབས་བརྒྱུད་ནས་བྱས་ནས་མ་འོངས་པ་ཡིན་ན་འདི་འདྲའི་འདྲ་བོ་མུ་མཐུད་ནས་ཕྲུ་གུ་འདི་ཚོ་ད་ད་ལོ་ཡོང་པ་ཡིན་ན་སང་གཞུག་མ་ལོ་འདི་ལ་ཡོང་ཆོག་གི་མ་རེད་ལབ་ནི་གང་ཡང་ཡོད་མ་རེད་ང་ཚོ་ལ། དེ་འདི་སྐབས་སུ་ལ་དེ་འདྲའི་གི་ཨ་ནི་ཅིག་གི་ཕྲུ་གུ་འདི་ཚོ་ལ་ཨ་ནི་ཅིག་གི་སློབ་སྦྱོང་ཡག་པོ་དེ་འདྲའི་སྤྲད་ས་འདི་ཨ་ ཨ་ནི་རིག་གཞུང་གཅེས་འཛིན་ཁང་འདུག་སེ་ཡོད་པ་འདི་ལ་ཚང་མས་ཀྱི་ཁེ་ཕན་ལེན་དགོས་རེད་བསམ་གྱི་འདུག་བྱེད་དུས་ད་ངས་མང་མང་པོ་ཞུ་ཡས་གལ་མི་འདུག་བྱེད་དུས་དངོས་གནས་ཀྱི་ཡག་པོ་ཞེ་དྲག་བྱུང་ཤག་ལྷག་པར་དུ་ཨ་ནི་དགེ་རྒན་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་དང་། འདིའི་རྗེས་ལ་ད་ལྟ་དེ་ཨ་ནི་སྦྱིན་བདག་ཨ་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཡིན་ས་རེད། དེ་ནས་ཨ་རིའི་རོགས་ཚོགས་ཀྱི་རེད། ད་ཨ་རིའི་རོགས་ཚོགས་ང་ཚོ་ག་དུས་ནས་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཕན་ས་རོགས་ཚོགས་ཀྱི་དཔལ་འབྱོར་བཏང་གི་ཡོད་རེད། བྱེད་མཁན་ཅིག་གིས་བྱེད་ཀྱི་ཡོད་རེད། གཙོ་བོ་ཆེ་ཤོས་དགེ་རྒན་འགོ་ཁྲིད་མཁན་ཡག་པོ་ཞེ་དྲག་ཅིག་བྱུང་ཤག་ད་ལྟ་དེ་ལ་རོ། བྱས་པ་ན་ས་གནས་གཞན་པ་ཡིན་པ་ན་དེ་འདྲས་ཅིག་བྱེད་དགོས་བསམ་པ་ཡིན་ན་ཨ་ནི་དེ་འདྲའི་ལོ་ལྟར་རེ་ཞིག་བྱེད་མཁན་ཅིག་ཏན་ཏན་མི་རག་གི་མ་རེད། དེ་ཡིན་དུས་རྒན་ཟླ་བ་ལགས་འདྲ་བོ་ཡིན་པ་ན་དངོས་གནས་ཀྱི་ན་ནིང་ལོ་ལ་ཡང་བསྔགས་བརྗོད་ཞུས་ཡིན། ད་ལོ་ཡིན་པ་ན་ད་ག་རང་ཞུ་གི་ཡོད། བྱེད་དུས་སྐབས་སུ་ལ་མུ་མཐུད་ནས་རྒན་ལགས་ཡིན་པ་ཡིན་ན་འདུག་སོ་སོ་གི་ཧུར་ཐག་བར་ཐག་གནང་གི་འདུག་ད་དུང་མུ་མཐུད་ནས་འདི་འདྲའི་རོགས་གནང་རོགས་བྱེད། ཨ་ནི་སྤུ་གུ་འདི་ཚོ་ཡིན་པ་ཡིན་ན་ད་ལྟ་སོ་སོ་གི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ག་རེ་སྦྱངས་པ་འདི་མ་བརྗེད་པ་བྱས་ནས་འདི་ལ་ཡར་རྒྱས་བཏང་ཡག་གི་བསམ་བློ་འདི་ཨ་ནི་བཏང་བྱས་ནས་ཨ་ནི་རྣམ་པ་ཚོ་གནང་དགོས་རེད་བསམ་གྱི་འདུག་ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་ཐུགས་རྗེ་ཆེ།